ལྷན་རྒྱས་རྣམ་པ་ཚང་མ་ཡིན་གཅིག་པ་དེ་ལ་ཚང་མ་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ལྷན་རྒྱས་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། བདེ་པོ་ཡིན་ཤག་རེད། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ཁ་ཤས་ཤིག་བླུགས་ཡོད། ཁྱེད་རྣམ་པ་ཚང་མ་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བརྙན་ཐུང་ངེད་ཀྱི་ཉིན་རེ་ཉིན་རེ་བརྙན་ཐུང་བླུག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ལ། ད་དེ་རིང་ངས་བརྙན་ཐུང་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། དེང་སང་བོད་པ་སྤྱི་ཚོགས་ནང་ལ་གསེར་དང་དངུལ་ཉོ་ཡ་དགའ་པོ་ཞེ་དྲག་རེད། འདི་ཡིན་ཙང་ད་ལྟ་དུས་ཚོད་དེ་ལ་གསེར་དང་དངུལ་ཉོ་ཡ་དེ་ཏོག་ཙམ་ཉུང་ཙམ་བྱེད་དགོས་འདུག་ཞུ་ཡ་ཡིན། ད་གསེར་གྱི་གོང་དེ་མར་མར་མར་ཆག་འགྲོ་གི་འདུག་ར། འདི་ཡིན་ཙང་ཁྱེད་རྣམ་པ་ཚང་མ་བྲེལ་བ་མ་བྱེད་ཡ་བྱས་བདུན་ཕྲག་གཅིག་གཉིས་ཅིག་སྒུག་ན་ཡག་པོ་ཡོད་ས་རེད། ད་ལྟ་གསེར་མར་གོང་ཞེ་པོ་ཆག་ཤག་ངེད་ཀྱིས་ཁ་སང་ད་ལྟ་བརྙན་ཐུང་མང་པོ་ཞིག་བལྟས་པ་ཡིན་རོ། དེ་ཡིན་ཙང་གསེར་དེ་ཚོ་ཧ་ལས་པའི་གོང་ཉིན་རེ་ཉིན་རེ་ལ་གོང་ཆག་འགྲོ་གི་འདུག་གསེར་ཡོད། ད་རིང་གི་ངེད་ཀྱིས་ད་གིན་ཅིག་ལྟ་འདུག་གི་འདུག་ཡུ་ཊུབ་མང་པོ་ཞིག་བལྟས་ཡོད་རོ། གསེར་གྱི་གོང་ཞེ་པོ་ཅིག་མར་ཆག་འགྲོ་གི་འདུག་ད་ལྟ་དུས་ཚོད་ལ་ནི་ག་རམ་གཅིག་ལ་གསེར་དེ་འདི་ར། 24 karat རེད་ཤག gold rate today in India རེད་ཤག་རྒྱ་གར་ལ་ཡོད། ད་ལྟ་ག་རམ་གཅིག་ལ་སྒོར་མོ་6424 རེད་ཤག་ག་རམ་8 ཉོས་པ་ཡིན་ན་51,392 ཆགས་ཤག་ནི་ག་རམ་10 ཉོས་པ་ཡིན་ན་64,240། དེ་ནས་100 ག་རམ་ཉོས་པ་ཡིན་ན་ནི་642,400 ཆགས་ཀྱི་འདུག་རོ། དེ་ཡིན་ཙང་གསེར་དེ་ཚོ་ཉིན་རེ་ཉིན་རེ་ལ་གོང་མར་ཆག་གི་འདུག་གང་ཡིན་ཟེར་ན་ཁ་སང་ད་ཕལ་ཆེར་ཊེག་སི་དང་ད་ལྟ་ཨ་རི་ལ་མང་པོ་ཞིག་བཟོས་སོང་བ་འདི་གི་རྙོག་དྲ་ཡིན་ཟེར་བསམ་གྱི་འདུག་ཁྱེད་རང་ཚང་མ་ད་ལྟ་དུས་ཚོད་ལ་ནི་ཕྱི་རྒྱལ་སྒང་བཞུགས་མཁན་ཡོད་ན་རེད། རྒྱ་གར་ལ་བཞུགས་མཁན་ཡོད་ན་རེད། བེང་བརྒྱུད་ནས་ནི་གསེར་མང་པོ་ཅིག་བོད་པ་གསེར་ལ་དཔེ་དགའ་པོ་རེད། དེ་ཡིན་ཙང་གསེར་ཉོ་ཡ་ད་ལྟ་གནས་སྐབས་ཀྱི་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ནི་སང་ཉིན་ནས་ད་དུང་གལ་སྲིད་ད་ཁ་ཤས་ཀྱི་སྤུ་གུ་དེ་ཚོ་ཡིན་ན་ནང་མི་ཆང་ས་རྒྱག་གི་ཡོད་རེད། གསེར་ཉོ་དགོས་ཡོད་རེད། དེ་ཡིན་ཙང་ནི་བདུན་ཕྲག་གཅིག་གཉིས་ཅིག་སྒུག་ན་གསེར་དེ་མར་གོང་ཆག་གི་རེད་བསམ་གྱི་འདུག་རོ། ད་ལྟ་གི་ད་ངེད་ཀྱི་ཡུ་ཊུབ་རྒྱ་གར་གྱི་ཡུ་ཊུབ་ཁ་ཤས་ཤིག་བལྟས་པ་ཡིན་རོ། ཁོ་ཚོ་གི་ལབ་ན་བདུན་ཕྲག་གཅིག་གཉིས་ཅིག་སྒུག་ཐུབ་ན་ཡག་པོ་ཡོད་རེད་ལབ་ཀྱི་འདུག་འདི་ང་རང་གི་ཡུ་ཊུབ་ཅེ་ནལ་འདི་ལྟ་ནས་ངས་ཁྱེད་རྣམ་པ་ལ་ནི་ཁྱབ་བསྒྲགས་བྱས་ཡིན་རོ། གང་ཡིན་ཟེར་ན་ཁྱེད་རྣམ་པ་བརྙན་ཐུང་ལྟ་མཁན་མང་པོ་ཅིག་ད་ང་ལ་རྒྱབ་སྐྱོར་གནང་གི་འདུག་ར། དེ་ཡིན་ཙང་ཁྱེད་རང་ཚོ་ལ་ཕན་ཅིག་ཐོགས་ཀྱི་རེད་བསམ་གྱི་འདུག་ངེད་ཀྱི་བརྙན་ཐུང་འདི་ལྟ་བྱས་ཁྱེད་རང་ཚོ་གསེར་ཉོས་པ་མེད་པ་ཡིན་ན། གནས་སྐབས་བྱས་ན་གསེར་མ་ཉོས་ན་ཡག་པོ་འདུག་ཞུ་ཡ་ཡིན། འོ་འདི་ཅིག་ཞུ་གིན་འདྲ་ཞིག་འདུག་དེ་རིང་གནམ་གཤིས་དེ་ཁྱད་མཚར་པོ་ཞིག་འདུག་གྲང་དེ་གིན་འགྲོ། རླུང་བུ་འདྲ་རྒྱག་དེ་གིན་འགྲོ་ཞིག་འདུག་འོ་འདི་འདྲ་བོ་ཅིག་རེད། ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ངས་ད་རིང་ཉིན་མོ་དེ་ལ་གཞན་ག་རེ་ག་རེ་བྱེད་ཀྱི་འདུག་སྟོན་གྱི་འདུག་ག་བྱེད་དགོས། ད་ལྟ་ཕྱི་ལོགས་ཅིག་འགྲོ་ཡ་ཡིན་ར། ཕལ་ཆེར་བརྙན་ཐུང་རྒྱག་རག་ན་ངེད་ཀྱི་བརྙན་ཐུང་ཕུལ་ཆོག་པ་ཞུ་ཡ་ཡིན། ཚང་མ་ལ་ནི་ད་ལྟ་གསེར་དེ་ཏོག་ཙམ་མ་ཉོ་རོགས་གནང་ཞུ་ཡ་ཡིན། ཁྱེད་རང་ཚོ་ལ་ཕན་ཞིག་ཐོགས་རེད་བསམ་གྱི་འདུག་ལགས་སོ། འདི་ངེད་ཅག་སྟོན་གྱི་འདུག་བྱེད་དགོས། བཀྲ་ཤིས་བདེ་ལེགས། ད་རིང་ཉི་མ་དེ་ག་རེ་ག་རེ་བྱེད་དགོས་དེ་སྟོན་གྱི་འདུག་ཆོག་མ་རེད། སེམས་ཅན་སྐད་ལ་བཏང་ཡ་འདྲ་མི་འདྲ་དེ་ག་གཙང་ཡིན་ས་དེ་ཚང་མ་ག་འདྲའི་སྙིང་རྗེ་མོ། སེམས་ཅན་དེ་བླ་མ་ལས་དང་བླ་མ། བླ་མ་སེམས་ཅན་དེ་འདྲའི་འདྲ་བོ་ཅིག་དེ་སྙིང་རྗེ་མོ་ནི་བླ་མ། བླ་མ་སེམས་ཅན་རེད་ས་དེ། སུད་སི་གི་རྟ་རྫིག་པོ་ཞེ་པོ་འདུག་ད་ཁོང་ཚོ་སོང་རྟ་སྤྲང་པོ་འདུག་རྟ་དེ་འདུག་ཡག་འདུག་རྟ། ད་རྟ་རྫིག་པོ་འདུག་ད། ད་དེ་ཨའུ་འབྲོག་པ་གི་ག་རེ་བྱེད་ཀྱི་མེད་ཚང་མ་ལབ་གི་འདུག་ད་ཨའུ་འབྲོག་པ་དེ་ཤིང་སྡོང་འདི་ཚོ་ག་རེ་བཀོག་གི་མེད་དེ་སྙིང་རྗེ་མོ་འདྲ་དེ་ཤིང་སྡོང་འདི་ཚོ་དེ། ཨོ་ཡ་ཡ་ད་ཁོ་ཤིང་སྡོང་གཅིག་ག་གཅིག་བརྩི་ག་རེད་ད་དེ། ཝའོ་ག་འདྲའི་སྙན་པ་ཞིག་འདུག་ཨའུ་འབྲོག་པ་དེ། འབྲོག་པའི་གི་ལས་ཀ་ལབ་དགོས་ད། ད་འབྲོག་པའི་ག་འདྲའི་ཕ་གི་མི་དཀའ་ལས་རྒྱག་གི་འདུག་དེ། ཨའུ་འབྲོག་པའི་གི་ཉིན་མོ་རེད་ཤག་ད་ད་རིང་སུད་སི་ལ་ཡོ། ཨ་བ་འདི་ག་ལ་བཞག་ཡ་རེད་ད། སྟག་ཤག་བཞག་སོང་ད་དེ། ཨོ་བཞག་སོང་ད། བཞག་སོང་བཞག་སོང་བཞག་སོང་། ཨའུ་འབྲོག་པ་བཞག་སོང་དེ། ཝའོ་ཏུག་དེ་ད་འབྲོག་པ་རྟ་ག་འདྲའི་རྫིག་པོ་དེ། སུད་སི་གི་རྟ་དེ་ཚོ་རྟ་དང་ཨའུ་འབྲོག་པའི་གི་རྟ། རྟ་ཚང་མ་རྩྭ་ཟ་དུས་སོང་ད་དེ། ཨའུ་འབྲོག་པའི་ཉིན་མོ་རེད་ད་ད་ནི། ད་རྟ་གི་འོ་མ་གཏོང་འདུག་ད། རྟ་ག་འདྲའི་འོ་མ་གཏོང་འདི། རྟ་ཤ་ཚ་མོ་འདུག་ཨ། ཨའུ་འབྲོག་པའི་གི་སེམས་ཅན་དེ་འདྲའི་ཡོད་ད། རྟ་དེ་ཚོ་སེམས་ཅན་འོ་མ་གཏོང་འདུག་ཤག་ད། ད་སུད་སི་གི་འབྲོག་པ། སུད་སི་གི་འབྲོག་པའི་ཉིན་མོ་རེད་ད། ད་ནི་འབྲོག་པ་ད་སྤུ་གུ་ཤ་ཚ་འདི། འབྲོག་པའི་སྤུ་གུ་སྐད་དང་ར་ལུག་སྤུ་གུ། འབྲོག་པའི་ཉིན་མོ་ད་འོ་འབྲོག་པ། འབྲོག་པའི་ཉིན་མོ།